ཐ་མ་དེ་གཞན་གྱིས་སྟོང་བ་དེ། དེ་ཡི་བསམ་བློ་རེད་དེ། ཆོས་ཀྱི་བདག་མེད་ཡིན་པ་སྒྲུབ་པ་ནང་བཞིན་བ་རེད་བ། ད་ཁོ་སྒྲུབ་པ་ནང་བཞིན་བ་བསམ་བློ་རང་གི་དེ་ཆོས་ཀྱི་བདག་མེད་ཕྲ་མོ་རེད་ད་ཁས་ལེན་གྱི་མ་རེད་དེ། ཐལ་འགྱུར་བའི་ཞག་ཡོང་ག་ལ་བསམ་བློ་རེ་ལྟ་བ་དེ་དེ་ལ་ཐུག་ག་རེ་མ་གཏོགས་གཞན་མ་ཡོད་མ་རེད་བ། གཟུང་འཛིན་རྫས་ཐ་དད་ཀྱིས་སྟོང་བ་རྟོགས་པའི་ལྟ་བ་ཞིག་ཡོང་ཡོད་མེད་ད། བསམ་བློ་རེ་ལྟ་བ་དེ་མཐར་ཐུག་ཡོང་ག་ལ་རྡུལ་ཕྲན་ཆ་མེད་ཚོགས་པའི་རང་བབས་དེ་དེ་ནི་ཐ་མ་དེ་གཞན་གྱིས་སྟོང་བ་ལ་ཐུག་པ་རེད། ཁོས་ཀྱི་ཐལ་འགྱུར་བའི་ཕར་བཞག་ཡོང་ག་ལ། བཞག་དང་མ་བཞག་ན་ཐུག་ཡོང་ག་ལ་དེར་ཐུག་པ་རེད། དེར་ཐུག་དགོས་པའི་རྒྱུ་མཚན་གང་ཡིན་ན་བསམ་བློ་པ་རང་གིས་མདོ་སྡེ་པའི་ཕྱི་དོན་ཁས་ལེན་པའི་ཕྱི་དོན་དེ་བཀག་བཀག་ཕྱིན་ཡོད་པ། ཕྱི་དོན་བཀག་ཡོད། ཕྱི་དོན་བཀག་པའི་ལོག་ཕྱོགས་ཀྱི་གནས་ཚུལ་འོ། རྫས་ཐ་དད་ཀྱིས་སྟོང་བ་དེ་ལྟར་ན་ལུས་མཐར་ཐུག་ཏུ་ཤེས་ཀྱི་ཡོད་རེད་བ། བྱས་ཙང་ཁོ་དམིགས་རྐྱེན་མ་ཡིན་པ། དམིགས་རྐྱེན་འོ་བཀག་ཡོང་ག་ལ་རྡུལ་ཕྲན་ཆ་མེད་ཚོགས་པའི་རགས་པ་དང་། རགས་པ་དེ་དེའི་དམིགས་རྐྱེན་ཡིན་པ་བཀག་གི་ཡོད་རེད། ད་ལྟ་ང་ཚོ་གཟུགས་ཕྱི་དོན། གཟུགས་གཟུགས་འཛིན་མིག་ཤེས་དམིགས་རྐྱེན་ཡིན་པ་བཀག་ཡོད་དེ། མདོ་སྡེ་པའི་འདོད་པའི་གནས་ཚུལ་བཀག་གི། མདོ་སྡེ་པའི་འདོད་ཡུལ། རྡུལ་ཕྲན་ཆ་མེད་ཚོགས་པའི་རགས་པ་དེ་ནི་གཟུགས་ཀྱི་བཞག་ནས་དེ་གཟུགས་འཛིན་མིག་ཤེས་དམིགས་རྐྱེན་ལ་བཞག་ནས་ཁོ་བཀག་གི་ཡོད་རེད། ཁོ་དམིགས་རྐྱེན་དེ་ཡིན་པ་བཀག་ནས་རེད་བ། དེ་འདྲ་བའི་ཕྱི་རོལ་ན་མེད་ཡིན་ན་ཡང་སེམས་ཁོ་རང་གི་སྣང་བའི་སྣང་ཆ་ཙམ་གྱིས། ནང་ཤེས་པའི་རིགས་རྒྱུན་གྱི་བག་ཆགས་སྔ་མའི་སྟེང་ནས་དེ་ནས་རེ་བ་གྲུབ་སྟངས་ཀྱི་སྟེང་ནས་དེ་ཁོ་ཚོ་གཉིས་པོ་རེ་བ་ཤེས་པ་ཁོ་རང་གི་བདག་ཉིད་དེ་རྩོད་གཞི་དུ་གྲུབ་སྟངས་ཀྱི་རིམ་པ་དེའི་སྟེང་ནས་ད་གྲུབ་ཀྱི་ཡོད་རེ་བ། རེ་བ། བསམ་གཟས་པའི་ལབ་ཡོང་ག་ལ་ཐུགས་སུ་ལབ་ཀྱི་ཡོད། བྱས་ཙང་ད་བསམ་གཟས་པ་རང་གི་ལྟ་བའོ། ཐལ་འགྱུར་ཡ་ཧ་ཕུག་ཡོང་ག་ལ། དོན་དག་གོ། མདོ་སྡེ་པའི་འདོད་རྒྱུའི་ཁོ་བཀག་པའི་སྟེང་ནས་བཤད་པ་ཡིན་ཙང་། དེ་རྡུལ་ཕྲན་ཆ་མེད་ཚོགས་པའི་རགས་པ་དེ་དེ་ནི་ཐལ་མོ་དེ་བཞིན་སྟོང་བ་ལ་ཐུག་པ་རེད། ཡིན་ནའང་ཡང་གསུང་ངོ་ལ་དེའི་ཆོས་ཀྱི་བདག་མེད་རྟོགས་པའི་ཁྱད་པར་དོན་ལ་སྦྱར་མི་གསུངས་པའི་རྟོགས་པ་རང་གི་སྟེང་དུ་སྦྱར་ཡོད་རེད་བ། ཡིན་ནའང་ཁོ་བསམ་གཟས་པ་ཐལ་འགྱུར་བའི་ཞགས་པའམ་ཕུག་ཡོང་ག་ལ་ད་ལྟ་བ་དེ་དེ་ལ་ཐུག་པ་རེད་མ་གཏོགས་གཞན་བསམ་གཟས་པ་རང་གི་ལུགས་ལ་ད་ཁས་ལེན་མ་རེད་བ། དེ་ཡིན་གྱི་མི་ཚོ་ལ་དེ་འདྲ་གསུང་བ་འདུག་དེ་ཚོ་རེ་བ་ད་ག་རང་རེ་བ་མཚམས་མཚམས་ལ་མ་འཁྲུལ་བ་དབུ་མའི་ལྟ་བ་མི་རྙེད་པར་སྣང་བ་བཞིན་དུ། རང་རྒྱལ་ལ་ཡང་ཡོད་ལ། དེ་ནི་ཉན་ཐོས་ལ་ཡང་ཡོད་པར་མངོན་ནོ། དེ་ནི་མཚམས་མཚམས་ལ་འཁྲུལ་མི་འཁྲུལ་ཟེར་ཡ་དེ། མཚམས་མཚམས་པའི་ལྟ་བ་ལ་ཐོག་མ་འཁྲུལ་ནས་དེ་ནི། དེ་ཉིད་ཀྱིས་ནི་དབུ་མའི་ལྟ་བ་ལ་འཁྲུལ་སྟངས་ཤེས་དགོས་པའི་གནས་ཚུལ་ཡིན་མ་ན། ཡང་གྲུབ་མཐའ་བཞི་ཡི་ནང་ནས་པ་གོང་མ་གོང་མའི་གྲུབ་མཐའི་འདོད་ཚུལ་བ་ལ་འཁྲུལ་ནས་ད་གྲུབ་མཐའ་རང་གི་གནས་སྟངས་ལ། ཨ་ནི་ཁོ་ལ་བཤད་སོང་ན་ཁོ་རང་རང་གི་ལུགས་ཀྱི་ལྟ་བ་ཞིག་གནས་ཚུལ་ནི་ཡོད་པ་རེད་བ། ཁོའི་གྲུབ་མཐའ་བ་ལ། ཆོས་ལོག་ལས་རྒྱུ་ལ་ཡིན་ད་སོང་ང་ལ་ད་ཐག་རང་དུ་བ་ཐེག་ཆེན་ལ་ཐོག་མ། མཚམས་མཚམས་ལ་མ་འཁྲུལ་བ་དབུ་མའི་ལྟ་བ་མི་རྙེད་པར་སྣང་བ་བཞིན་དུ་གསུངས་པ། ད་དེ་མེད་པ་བཞིན་དུ་རང་རྒྱལ་ལ་ཡང་ཡོད་ལ་དེ་འདུག་དེ་ནི་ཉན་ཐོས་ལའང་ཡོད་པ་མངོན་ནོ་གསུངས། ད་ཉན་ཐོས་ལ་ཡོད་པ་མངོན་གསུངས་པ་ཅི་མིན་འདུག་རང་རྒྱལ་ལ་ཡོད་པ་རང་གསུངས་འདུག་དེ་ནི་གཞན་ཡང་གསུངས། ད་ཉི་ཁྲི་སྣང་བ་དང་བརྒྱད་སྟོང་འགྲེལ་ཆེན་གཉིས་ཀར། ཆོས་དབྱིངས་ཐེག་པ་གསུམ་གྱི་རིགས་སུ་འཇོག་པ་ཤེས་ཀྱི་འདུག་ད་ཡིན་ན་ནི་གཞུང་ནས་ག་ཡིན་ན་རང་རྒྱུད་གཞུང་གི་ཁ་ཐུག་ལ་བཤད་ཀྱི་འདུག་རང་རྒྱུད་གཞུང་གི་ཁ་ཐུག་ལ་བཤད་ཡོད་ག་རེ་ཟེར་ན། རྟགས་ལ་ཡིན་ད་རེ་བ་ཕ་ཡི་རང་བཞིན་གནས་རིགས་ལ་རྩོད་པའི་རྩོད་པ་ཞིག་ཡོང་གི་ཡོད་རེད། རང་བཞིན་གནས་རིགས་ལ་རྩོད་པའི་རྩོད་པ་སེམས་ཙམ་ཞིག་རྩོད་ཡོང་གི་འདུག་སེམས་ཙམ་ནས་རྩོད་ཡོད་ད་རེ་བ་ཐེག་པ་གསུམ་ཀ་ཡི་གསུམ་གྱི་རེ་བ་རིགས་ལ་རེ་བ་དབྱེ་བ་མེད་པའི་གནས་ཚུལ་སྟེང་བཤད་སྟངས། དེའི་རིགས་ཀྱི་གནས་ཚུལ་དབྱེ་བ་མེད་པ་བཤད་སྟངས་དེ་རིགས་13གྱི་སྟེང་དུ་ཁྱད་པར་མེད་པའི་རྩོད་པ་མ་རེད་གསུངས་འདུག་བ། བྱས་དེའི་རྩོད་པ་ལ་རྩོད་ན་སྐྱོན་ག་རེ་ཡོད་རུང་སྣོད་དང་སྣོད་མ་ཡིན་པར་གྱུར་པའི་གནས་ཚུལ་སྟེང་བཤད་པ་དེ་འགྲིག་མ་རེད། ད་ཡིན་རུང་ག་རེ་ཟེར་ན། རེ་བ་སྣོད་དང་སྣོད་མ་ཡིན་པར་གྱུར་ཚུལ། སྣོད་མ་ཡིན་པ་དེ་ད་རེ་བ་འོག་མ་གཉིས་པོ་དེ་བཞག་སྣོད་ཡིན་པ་དེ་ཐེག་པ་ཆེན་པོ་ལ་བཞག་དེའི་རྩོད་པའི་སྟེང་ལ་ཡོང་བ་ཡིན་ལ། དེ་ཐེག་པ་གསུམ་གྱི་རིགས་ལ་ཐེག་དབྱེ་མེད་ཀྱི་སྟེང་ནས་ད་རྩོད་པ་རྩོད་སྟངས་དེ་རེད་གསུངས་རེད། འོ་དེའི་སྟེང་ནས་ཡིན་དུས་སྐད་ཆ་ནི་ད་མ་ཡོང་སྟངས་ངོ་དེའི་སྟེང་ནས་ཡོང་བ་རེད། ད་ཁོས་དེའི་སྟེང་ནས་ཡོང་སྟངས་དེའི་སྟེང་ནས་བཤད་ནས་དེ་ནི་ད་ཡིན་ད་ག་ཡིན་ན། གཞན་ཡང་ཉི་ཁྲི་སྣང་བ་དང་། དེ་འདྲའི་ད་གཞུང་རྟགས་ཀྱི་སྐད་ཆ་དེ་ཡོང་ཡས་དེ་དབུ་མ་རང་རྒྱུད་ལུགས་ལ་བཤད་དགོས་པའི་རྒྱུ་མཚན་བ་འདི་རྒྱ་ནི་མ་ཁྲོན་གཞུང་སྟེང་གནས་ཚུལ་ཁོ་རང་གི་སྟེང་ལ་ཡོང་བ་རེད། འདི་འདི་ཚོ་རང་རྒྱལ་ལ་ཡང་ཡོད་པ་ཟེར་ཡས་སྐད་ཆ་དེ་ཚོ་གང་ག་ཡིན་ད། དབུ་མ་རང་རྒྱུད་གཞུང་གི་ཁ་ཐུག་ད་ཁོའི་ཁུངས་ཀྱི་གནས་ཚུལ་བ་ལ་གཞན་ཡང་ཉི་ཁྲི་སྣང་བ་དང་བརྒྱད་སྟོང་འགྲེལ་ཆེན་གཉིས་ཀར། ཆོས་དབྱིངས་ཐེག་པ་གསུམ་གྱི་རིགས་སུ་འཇོག་པ་ཤེས་ཀྱི་འདུག་ཟེར་བ། ཆོས་དབྱིངས་དེ་ཐེག་པ་གསུམ་ཀ་ཡི་ རང་རང་གི་གྲུབ་ཡུལ་སྟེང་གི་ཆོས་ཉིད་སྟེང་ད་རིགས་ལ་བཞག་གི་ཡོད་རེད་བ། དེ་ཞོག་པའི་ཤེས་ཀྱི་བ་ག་རེ་ཟེར་ན། འཕགས་པའི་གང་ཟག་ཐམས་ཅད་ནི་འདུས་མ་བྱས་ཀྱིས་རབ་ཏུ་ཕྱེ་བ་གསུངས་པ་དྲངས་ལ་གསུངས་པ་རེད་བ། ད་ཅི་ལྟར་ཡིན་ད། འཕགས་པའི་གང་ཟག་འདུས་མ་བྱས་ཀྱིས་རབ་ཏུ་ཕྱེ་བ་ཟེར་དེ་དོན་ཡོང་ཡོད་པ་མ་རེད་གོ། འདུས་མ་བྱས་ཀྱིས་རབ་ཏུ་ཕྱེ་བ་ཟེར་ཡོད་ཤེ་ན། དགག་བྱ་དེ་བཀག་ཙམ་གྱི་ཆ་ནས་བཞག་པའི་ཆ་ནས་འདུས་མ་བྱས་བཀག་ཙམ་གྱིས་རབ་ཏུ་ཕྱེ་བ་ཟེར་དགོས་རེད་བ། ཁོ་ཡང་མིན་ད། འདི་ཚོ་གཞུང་དགོངས་པ་འགྲེལ་སྟངས་ཁ་ཁ་རེད་མ་གཏོགས་ཤེས་རབ་ཏུ་ཕྱེ་བ་ཟེར་གི་དེ་དེའི་སྟེང་དུ་འགྲོ་དགོས་པ་དེ་ལེགས་བཤད་སྙིང་པོ་དང་གཙོ་བོ་ལ་ཡིན་ད། ང་རང་ཚོ་ག་རེ་ཟེར་ན་ཕ་ཡོངས་གྲུབ་བཤད་ཡོང་ག་ལ་རེད་པ། སྤྱི་དང་དགག་བྱ་ཆོས་བདག་བཀག་ཙམ་གྱིས་དགག་བྱ་ཆོས་བདག་བཀག་པའི་སྟེང་ནས་བཤད་སྟངས་ཀྱི་གནས་ཚུལ་བཤད་འགྲིག་གི་མ་རེད་གསུང་བ་རེད་བ། ཁོ་རང་ལ་མདོ་སྡེ་དགོངས་འགྲེལ་གཞུང་གི་དྲངས་ནས། དགག་བྱ་ཆོས་བདག་དེ་བཀག་པའི་རབ་ཏུ་ཕྱེ་བ། དེ་རབ་ཏུ་ཕྱེ་བ་ཟེར་ག་ལ་གོ་རྒྱུ་ག་རེ་ཟེར་ན། ཆོས་བདག་དེ་བཀག་ཙམ་གྱི་ཆ་ནས་བཞག་པའི་དེ་ཡིན་པ་ཡིན་ཙང་དེ་ནི་ཡོངས་གྲུབ་ལ་བཤད། དེ་འདྲ་བའི་ཡོངས་གྲུབ་དེ་ཡང་ངེས་པར་དུ་དེ་ནི་ག་རེ་ཟེར་ན། ཆོས་ཀྱི་བདག་མེད་དབང་དུ་བྱས་པའི་ཡོངས་གྲུབ་ལ་བཤད་དགོས་རེད་མ་གཏོགས་ཡང་ཡོངས་གྲུབ་ཡོད་ཚད་ལ་བཤད་འགྲིག་གི་མ་རེད་གསུངས་ཀྱང་དེ་ཡོངས་གྲུབ་ཡོད་ཚད་ལ་བཤད་ན་མི་འགྲིག་པ་དེ་གང་ཟག་གི་བདག་མེད་ཡང་ཡོངས་གྲུབ་རེད། དེ་ཡིན་ན་ཡང་ཁོའི་དབང་དུ་བྱས་ནས་བཤད་ན་འགྲིག་གི་ཡོད་མ་རེད། མི་འགྲིག་པ་ག་རེ་ཟེར་ན་ཁོ་འཁོར་ལོ་བར་པའི་ལན་གྱི་གཞུང་ཡིན་ཙང་། འཁོར་ལོ་བར་པའི་ལན་གྱི་གཞུང་ལ་ངེས་པར་དུ་དེ་ནི་ཆོས་ཀྱི་བདག་མེད་དབང་དུ་བྱས་ཏེ་ངེས་པའི་རྣམ་གཞག་དེ་སྟེང་དུ་འགྲོ་དགོས་ཀྱང་ཁོས་ཞེས་དེ་ནི་ཡོངས་གྲུབ་རབ་ཏུ་ཕྱེ་བ་ཡིན་ཟེར་ཡོད་ཚད་ལ་བཤད་རྒྱུ་ཡོད་མ་རེད་གསུངས་ད། ཏོག་ཙམ་བཟོ་འགྲོ་དགོས་ཀྱང་ཡིན་ལེགས་བཤད་སྙིང་པོ་ལ་ད་ཡིན་ད་མི་ལ་གསུངས་ག་ལ། འཕགས་པའི་གང་ཟག་ཐམས་ཅད་ཀྱི་སངས་རྒྱས་ཆོས་དབྱིངས་གོ། རེ་བ་ཐེག་པ་གསུམ་གྱི་རེ་བ། རིགས་སུ་འཇོག་པའི་ཤེས་བྱེད་གོ་ལ་འཕགས་པའི་གང་ཟག་ཐམས་ཅད་ནི་འདུས་མ་བྱས་ཀྱིས་རབ་ཏུ་ཕྱེ་བ་གསུངས་པ་དྲངས་ལ་ཞེས་འདི་ཀྱི་བརྒྱད་སྟོང་འགྲེལ་ཆེན་དང་ཉི་ཁྲི་སྣང་བ་གཉིས་ཀ་ལ། དེ་ནི་རྡོ་རྗེ་གཅོད་པ་ལས། རྡོ་རྗེ་གཅོད་པའི་སྐབས་སུ་སངས་རྒྱས་པའི་ཆོས་དང་། དེས་བསྟན་པའི་ཆོས་ཐམས་ཅད་མ་མཆིས་སོ་ཟེར། ག་རེ་མ་མཆིས་ཟེར་ན། བདེན་པར་གྲུབ་པ་མ་མཆིས་སོ། ཞེས་པའི་སྒྲུབ་བྱེད་དུ་འཕགས་པའི་གང་ཟག་ནི་འདུས་མ་བྱས་རབ་ཏུ་ཕྱེ་སླད་དུའོ་ཟེར། འོ་ཐུབ་བསྟན་དགོངས་པ་གཅིག་པ་རེད་བ། ད་རྡོ་རྗེ་གཅོད་པ་ནས་གསུངས་ཡོད་པ་དང་ད་གིན་ཕ་ཡི་ཉི་ཁྲི་སྣང་བ་དང་བརྒྱད་སྟོང་འགྲེལ་ཆེན་ནས་གསུངས་ཡོད་དགོངས་པ་གཅིག་ཡིན་པ་ཞིག་སླད་དུའོ། ཞེས་གསུངས་པའི་དོན་ནི་གསུངས་ཏེ་རྗེ་རིན་པོ་ཆེ་རང་གིས་ད་དགོངས་པ་འགྲེལ་ལ་གནང་ག་ལ། ཞེས་གསུངས་པའི་དོན་ནི་ཐེག་པ་ཆེ་ཆུང་གི་འཕགས་པའི་གང་ཟག་ཐམས་ཅད་ནི་ཆོས་རྣམས་ལ་དེ་ཁོ་ནར་མ་གྲུབ་པའི་དོན་དམ་འདུས་མ་བྱས་མངོན་དུ་བྱས་པ་བྱས་པས་བཞག་པའི་ཕྱིར་ཞེས་པའོ། ད་ལྟའི་རྗེ་རིན་པོ་ཆེ་ཡིན་ད་གཞུང་གི་དགོངས་པ་དེ་བཀྲལ་གནང་བ་རེད་པ། དོན་དག་སྙིང་པོ་དེ་ག་རེ་གསུངས་འདུག་ཟེར་ན། རྡོ་རྗེ་གཅོད་པ་དང་ཉི་ཁྲི་སྣང་བ་དང་ཡིན་ད་བརྒྱད་སྟོང་འགྲེལ་ཆེན་ཡང་སྐབས་སུ། ཆོས་དབྱིངས་ཐེག་པ་གསུམ་གྱི་རིགས་ལ་བཞག་པའི་རང་བཞིན་གནས་རིགས་ལ་བཞག་ག་དེ་རང་རང་གི་སྟེང་གི་ཆོས་དབྱིངས་ལ་བཞག་ག་དེ་འཕགས་པའི་གང་ཟག་ཏུ་འདུས་མ་བྱས་རབ་ཏུ་ཕྱེ་བ་ཡིན་ཟེར་ལབ་ཀྱི་ཡོད་ལབ་ཡོད་རེད་བ། ད་འདུས་མ་བྱས་རབ་ཏུ་ཕྱེ་བ་ཡིན་པ་ཟེར་ཡོད། ཅི་ལྟར་འདུས་མ་བྱས་རབ་ཏུ་ཕྱེ་བ་རབ་ཏུ་ཕྱེ་བ་ཟེར་ན་ཡང་ཁོ་ཤེས་བྱ་བ་ཤེས་ཙམ་གྱི་ཆ་ནས་བཞག་དགོས་ཡིན་ཟེར་བ། ད་དེའི་སྟེང་དུ་དེའི་དགོངས་པ་དེ་ག་རེ་ཟེར་ན་འཕགས་པའི་གང་ཟག་ཐམས་ཅད། རེ་བ་ཆོས་ཀྱི་དབྱིངས་དོན་དམ་པ་དེ་ནི་མངོན་དུ་བྱེད་པའོ་ཞེས་ཟེར་རེད་གསུངས་འདུག་ད་རབ་ཏུ་ཕྱེ་བ་ཟེར་ཏེ། ཡང་ཁོ་ལ་ང་རང་ལ་མངོན་དུ་བྱེད་པ་ཟེར་ན་དེ་ལ་དོགས་པ་ཁྲ་རི་མོ་ཅི་ཡོད་ན། ཡང་དེ་ཡིན་ད་ང་རང་ཚོ་རྗེ་བཙུན་གྱི་ཡིག་ཆ་གང་ག་མཐུན་གྱི་ཡོད་མེད་ད་མི་འདུག་རྗེ་བཙུན་གྱི་ཡིག་ཆ་ལ་ན་རེ་ད་ཡང་དག་མཐའ་ཡི་ཁ་ཐུག་ལ་རེ་བ། ཆོས་ཉིད་མངོན་དུ་བྱེད་པ་དེ་མེད་བྱེད་པར་སེམས་ཅན་ས་ལ། རེ་བ་ཆོས་ཉིད་མངོན་དུ་བྱེད་ཚུལ་ག་རེ་ཟེར་ན་ད་ཁོ་ཆོས་ཉིད་སླར་མི་ལྡོག་ཚུལ་མཉམ་པར་འཇོག་ཚུལ་དེ་རེད། དེའི་རྗེས་ཡང་དག་མཐའ་མངོན་དུ་བྱེད་ཚུལ་ལ་ཆོས་ཉིད་མངོན་དུ་བྱེད་ཚུལ་དེ་ཁ་ཅིག་བཞག་ཡོད་རེད། དེ་ལྟར་ཆོས་སྐུ་མ་ཐོབ་བར་དུ་ཆོས་སྐུ་གང་ཟེར། ཆོས་སྐུ་མ་ཐོབ་བར་དུ་ཆོས་སྐུ་ལ་གང་རེད་ཅི་མ་ཅི་མི་བྱ་བ་ཞེས་པ་དེ་གཅིག་པ་གཅིག་རྐྱང་ལ་འགྲོ་གི་རེད་ཟེར། གཅིག་བཀག་ས་གཅིག་དེ་ཁོ་ག་རེ་ཟེར་ན། ཆོས་ཉིད་མངོན་དུ་བྱེད་ཚུལ་དེ་ཡང་དག་མཐའ་མངོན་དུ་བྱེད་ཚུལ་ལ་བཞག་ནས་དེ་ནི་ག་རེ་ཟེར་ན། དུ་བཞག་ན་ཨ་ནི་ཆོས་ཉིད་མངོན་དུ་བྱེད་པ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་གསུང་གི་ཡོད། ཁོས་ཀྱིས་དེ་ནི་སངས་རྒྱས་གོ་འཕང་མ་ཐོབ་བར་དུ་སངས་རྒྱས་ཆོས་སྐུ་མ་ཐོབ་བར་དུ་ཆོས་སྐུ་མངོན་དུ་མི་བྱ་བ་ཟེར་གདམས་པ་སྦྱིན་པ་དེ་གཅིག་པ་རེད། དེ་འགྲིག་གི་མ་རེད་གསུང་གི་ཡོད་རེད་བ། དེ་འདྲ་ཁོ་ཡང་དག་མཐའ་མངོན་དུ་མ་བྱས་ཟེར་གདམས་པ་སྦྱིན་པ་དང་ཡང་དག་མཐའ་མངོན་དུ་བྱེད་ཚུལ་གཉིས་ཡོད་པའི་ནང་ནས། ས་ངོ་དེ་ལ་ལྟོས་ཏེ་སླར་མི་ལྡོག་ཚུལ་དང་མཉམ་པར་འཇོག་ཚུལ་དེ་ཐེག་དམན་གྱི་དབང་དུ་བྱས་པའི་ཡང་དག་མཐའ་མངོན་དུ་བྱེད་ཚུལ་ཡིན་ལྟར་དེ་ལྟར་ཐེག་ཆེན་གྱི་རིགས་ཅན་བྱང་འཕགས་དེ་ཚོས་མངོན་དུ་བྱེད་ནུས་ཀྱི་ཡོད་རེད། ནུས་པ་ཡིན་ཙང་དེ་མ་བྱས་ཚེ་གདམས་པ་ཏག་ཏག་འགྲོ་གི་རེད་བ། ཆོས་ཉིད་མངོན་དུ་བྱེད་ཚུལ་དེ་ཡང་དག་པའི་མཐའ་མངོན་དུ་བྱེད་ཚུལ་ལ་བཞག་ན། ཆོས་སྐུ་མ་ཐོབ་བར་དུ་ཆོས་མངོན་དུ་ མ་སྐྱེས་སུ་གདམས་པ་འཇིགས་པ་རེད་གསུངས་ལ། འཇིགས་པ་ཡིན་པ་དེ་ག་རེ་ཟེར་ན། ཆོས་ཉིད་མངོན་དུ་བྱེད་པ་ལ་རེ་བ་སངས་རྒྱས་ཡིན་དགོས་ཀྱི་རེད་གསུངས་ཏེ། ད་ཡིན་དགོས་པ་དེ་ག་རེ་ཟེར་ན། ཆོས་ཉིད་ལ་སླར་མི་ལྡོག་པ་ཚུལ་དུ་མཉམ་པར་ཞོག་ཚུལ་དེ་ཆོས་ཉིད་མངོན་དུ་བྱེད་ཚུལ་རེད་དེ། དེ་ནི་བསྡུ་བ་ལ་ཡང་གསུངས་པ་ལ་ག་རེ་འདུག་ཟེར་ན། ད་གཞུང་འདི་གཞུང་དེ་ཚོ་དགོངས་པ་ལ་ཡར་དྲངས་པ་ལ། དོན་དམ་འདུས་མ་བྱས་མངོན་དུ་བྱས་པས་བཞག་པའི་ཕྱིར་ཞེས་པའོ་གསུངས་འདུག་བ། དུ་བ་དེ་ནི་ག་རེ་ག་རེ་བྱེད་ཀྱི་རེད། གནས་ཚུལ་ག་རེ་བྱེད་ཀྱི་རེད། དཔེ་དོན་གྱི་དེ་ནས་སྐུར་འདེབས་ལྐོག་གྱུར་གྱི་ཕྱོགས་སྔ་ལ་ཡིན་ད་ཐལ་འགྱུར་ཡིན་པས་ཁྱབ་ཟེར་དགོས་རེད་བ། དེ་ཡིན་ད་དྲང་ངེས་ལེགས་བཤད་སྙིང་པོའི་དགོངས་པ་རེད་བ། ཆོས་ཐམས་ཅད་རང་གི་མཚན་ཉིད་ངོ་བོ། རང་གི་མཚན་ཉིད་མ་གྲུབ་པར་སྨྲ་བའི་ངོ་བོ་ཉིད་མེད་པར་སྨྲ་བ་རྣམས་སོ་གསུངས་པ་དང་། སྐུར་འདེབས་ལྐོག་གྱུར་ལ་གཞན་སྡེ་དབང་པོས་མེད་ལ། རང་སྡེ་ཡིན་ལ་རང་སྡེ་ཡང་། ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པར་སྨྲ་བའི་ངོ་བོ་ཉིད་མེད་པར་སྨྲ་བ་རྣམས་སོ་ཞེས་པ། བྱས་ཙང་ད་བྱང་ས་དངོས་བསྟན་གྱི་སྐུར་འདེབས་དེ་ཐལ་རང་གཉིས་ཀ་ཡི་རྒྱུད་ལ་ཡོད་པ་རེད། ཡོད་པ་རེད་དེ། སྐུར་འདེབས་དེ་དངོས་སུ་ལྐོག་གྱུར་ཕྱོགས་སྔ་དེ་ཐལ་འགྱུར་བ་ཤོར་བ་རེད་བ། དེ་ཡི་ཙམ་ལ་ཀ་ནི་ཙམ་ཅིག་ལ་ཐུག་པ་ཡིན་ད། སེལ་འཇུག་དྲང་ངེས་ལ་ག་རེ་གསུངས་ཡོད་ཟེར་ན། ཁུངས་སྐྱེལ་ལ་གནང་ག་ལ། དེ་ག་རེ་ཟེར་ན། ཐལ་འགྱུར་བ་བཞག་དགོས་ཏེ་དབུ་མ་རང་རྒྱུད་པ་མ་ཞོག་པ་དེ། བྱང་སའི་སྐབས་སུ་དེ་ནི་ག་གི་དབུ་མ་རང་རྒྱུད་པའི་སྟེང་རྩ་བའི་གྲུབ་མཐའ་འདྲ་འདྲ་ཞིག་རྩ་བའི་མཁན་པོ་ད་ལན་འདེབས་ཕེབས་ཡོད་མ་རེད་གསུང་གི་ཡོད་རེད། ད་དེ་ལན་འདེབས་མ་ཕེབས་ཐག་ཆོད་རེད། བྱང་ས་དཀོན་པ་ནང་ང་ལ། བྱང་ས་སུས་བརྩམས་པ་ཟེར་ན། ཐོགས་མེད་བརྩམས་པ་རེད། ཐོགས་མེད་བྱང་སའི་སྐབས་སུ། དེ་བཀག་ཡོང་ག་ལ་ཀུན་ཏུ་དང་སྒྲོ་འདོགས་ཡུལ་སྒྲོ་འདོགས་ཉིན་མོ་དེའི་སྟེང་ཐལ་བ།